ཚོ་གཅིག་གཅིག་ངས་དྲི་བ་དྲི་གིན་ད། དང་པོ་ནི་རི་མོ་འདི་ག་རེ་རེད་ཤག་ལབ་ནི། རི་མོ་འདི་ལ་འགྲེལ་བཤད་མང་པོ་རྒྱག་ཡ་ཡོད་རེད་ད། དང་པོ་འདི་ཡིན་ད། བསྟན་འཛིན་བཟོད། བསྟན་འཛིན་བཟོད་འདི་ནང་ལ། འདི་པར་འདི་ནང་ལ་ག་རེ་འདུག་རི་བོང་། རི་བོང་། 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 རི་བོང་འདུག་ཨ། ད་པར་དང་པོ་འདི་ནང་ལ་རི་བོང་འདི་ག་རེ་བྱེད་ཀྱི་འདུག་མཆོང་གི་འདུག་འདིར་ད་འདི་པར་འདི་འདི་མཆོང་གི་འདུག་རྒྱུག་ཤར་གློད་ཀྱི་འདུག་རྒྱུག་ཤར་གློད་ཀྱི་འདུག་ཨ་ནི་འདི་རྒྱབ་ཀྱི་ཁུག་འདི་ནག་པོ་ཅིག་འདུག་ཨ། འདི་ག་རེ་རེད། འདི་བོད་སྐད་ལ་གྲིབ་ནག་གྲིབ་གཟུགས་ལབ་ཀྱི་ར། གྲིབ་གཟུགས། ཨ་ནི་གྲིབ་ནག་ལབ་ཀྱི་རེད། གྲིབ་མ་ལབ་ཀྱི་རེད། གྲིབ་གཟུགས་ལབ་ཀྱི་རེད་བ། ཨ་ནི་བསྟན་འཛིན་ཚེ་སྐྱིད། ད་བསྟན་འཛིན་ཚེ་སྐྱིད་འདི་པར་འདིའི་ནང་ལོགས་ལ་རི་བོང་འདི་ག་རེ་བྱེད་ཀྱི་འདུག་རྒྱུག་ཤར་གློད་ཀྱི་འདུག་མར་ཅིག་ཉལ་གྱི་འདུག་དེ་ལ་རྒྱུག་ཤར། འདི་ཏོག་ཙམ་ཅིག་མ་འདྲ་བ་འདྲ་བོ་ག་རེ་བྱེད་ཀྱི་འདུག་ཁོ། ཏོག་ཙམ་ལ་ལག་པ་ལ་བཙོང་ནས་ལ་རྐང་པ་ཏོག་ཙམ་ལ་སྒུར་སྒུར་བྱེད། ཡ་ཡ་འགྲིག་སོང་། དེ་ནས་བསྟན་འཛིན་སྟོབས་ལྡན། བསྟན་འཛིན་སྟོབས་ལྡན། དེ་ལ་རི་བོང་འདི་ག་རེ་བྱེད་ཀྱི་འདུག་བསྟན་འཛིན་སྟོབས་ལྡན། འདི་རི་བོང་པར་གསུམ་པ་ཅིག་འདུག་ཨ། འདི་ན་རི་བོང་འདི་ག་རེ་བྱེད་ཀྱི་འདུག་མཆོང་རྒྱག་རྒྱག་གི་འདུག་མཆོང་རྒྱག་རྒྱག་གི་འདུག་ཨ། ཨ་ནི་དེ་ལ་ནག་པོ་ཅིག་འདུག་ཨ། འདི་ག་རེ་རེད། གྲིབ་ནག་གྲིབ་ནག་རེད་བ། ཨ་ནི་བསྟན་འཛིན་ཟླ་གསལ། བསྟན་འཛིན་ཟླ་གསལ། དེ་ལ་རི་བོང་འདི་ག་རེ་བྱེད་ཀྱི་འདུག་འདི་པར་བཞི་པ་འདི་ནང་ལོགས་ལ། བསྡད་དེ་ཡོད་རེད། རི་བོང་བསྡད་དེ་ཡོད་རེད་བ། ཨ་ནི་འདི་གི་རྒྱབ་ལོགས་ཀྱི་ནག་པོ་འདི་ག་རེ་རེད། མི་སྐྱེས་པ་ཅིག་འདྲ། མ་རེད། བསྟན་འཛིན་གཟི་འོད་ཀྱིས་འདི་ལ་ག་རེ་ལབ་སོང་། འདི་ག་རེ་རེད་ལབ་སོང་། བསྟན་འཛིན་གཟི་འོད་ཀྱིས། ཁྱེད་རང་གོ་སོང་ཨེ། འདི་ལ་ག་རེ་རེད། གྲིབ་ནག་གྲིབ་ནག་གྲིབ་གཟུགས། གྲིབ་ནག་ཨ་ནི་རི་བོང་གི། ཁྱེད་ལ། བསྟན་འཛིན་ལྷ་སྒྲོན་ལགས་ད། མཐོང་གི་མི་འདུག་ཁ་ཤས་བ་ལབ་འདི། སྔ་མ་དེ་ལ་ལྟ། འདི་ཨེ། རི་བོང་གཞན་པ་དག་འདུག་སྔ་མ་དེ་དཀར་པོ་རེད་དོ། ངོ་ཅི་ན་སྔ་མ་དེ་ནག་པོ། དེ་བཞིན་ནག་པོ་ཚོགས་ར། རི་བོང་གཞན་པ་རེད་དོ། མུག་ལ་སོ། ཡ་ཡ། ད་འདི་ཁོ་གི་གྲིབ་ནག་མ་ཡིན་པ་བྱེད་ཤོག་ར་བ། ཨ་ནི་དེ་ལ་གྲིབ་ནག་དེ་ལ་གྲིབ་ནག་འདུག་ཨ། ཨ་ནི་འདི་ཡིན་ད། ཨ་ནི་རྣམ་རྒྱལ་ཚེ་སྒྲུབ་ལགས། རྣམ་རྒྱལ་ཚེ་སྒྲུབ། ཁྱོད་རང་གི་སྐད་དེ་ཡར་སྤར་རོགས་བྱེད་ད། རྣམ་རྒྱལ་ཚེ་སྒྲུབ། ཁྱོད་རང་གིས་ད་ལྟ་ང་ཚོ་སྒྲུང་ཅིག་ཀློག་པའི་ད་ལྟ་འགོ་བཙུགས་ཀྱི་ཡོད་རེད། སྒྲུང་འདི་གི་ཁ་བྱང་ཅིག་འདུག་བ། དེ་ལ་སྒྲུང་འདི་གི་ཁ་བྱང་ལབ་ནས་ཊའི་ཊལ་ལབ་ཀྱི་རེད་བ། འདི་ཅིག་ཀློག་ད་ཁྱེད་རང་། ཊའི་ཊལ། ཁ་བྱང་ལབ་ཀྱི་རེད་བ། སྒྲུང་གི་འགོ་བརྗོད། རང་གི་ག་ར་བཏགས་གྲ་གི་གུ་གྲི་བ་གྲིབ། རང་གི་གྲིབ། ཤ་གི་གུ་ཤི་ད་ཤི། ས་འོ་ས་འ་གི་གུ་འི། པ་འ་གི་གུ་འི་པའི། རང་གི་པའི། ཁོང་ད། འགྲིག་གི་འདུག་ར་གི་གུ་རི། ཕ་ན་རོ་ཕོ་ང་འཕོང་རེད་བ། ཁྱེད་རང་འབྲི་དེབ་བྱས་ན་འགྲིག་གི་རེད། འབྲི་དེབ་ལབ་དུས་ཡི་གེ་གཅིག་གཅིག་བྱས་ནས་ཀློག་ཡ་དེ་ལ་འབྲི་དེབ། མཉམ་དུ་བྱས་ནས་ཀློག་ཡ་དེ་ལ་སྦྱོར་ཀློག་དཔེར་ན་ཨ་ནི། ར་ང་རང་། ག་གི་གུ་གི། རང་གི། ག་ར་བཏགས་གྲ་གི་གུ་གྲི་བ་གྲིབ། ག་འོག་ས་ཞབས་ཀྱུ་གཟུ་ག་ས་གཟུགས། གྲིབ་གཟུགས། ལ། ཞ་འགྲེང་བུ་ཞེ་ད་ཞེས། པ་འ་གི་གུ་འི། ཞེས་པའི། ར་གི་གུ་རི། བ་ན་རོ་བོ་ང་བོང་། རི་བོང་། ཨ་ནི་བསྟན་འཛིན་དོན་ཡོད་ལགས། འདི་ལོ་དེ་ཁྱོད་རང་རོགས་པ་བྱེད་དང་། ཧེ་ལོ། བསྟན་འཛིན་དོན་ཡོད། ང་ལ་ཕར་ཁེ་ཁུར་གོང་། དགོངས་དག་དགོངས་དག་ངའི་སྐད་དེ་བཀག་སོང་། བསྟན་འཛིན་དོན་ཡོད་ཁྱེད་རང་གོ་གི་འདུག་ཨེ། བསྟན་འཛིན་དོན་ཡོད་ལགས། ཨོ་ཁེ། བསྟན་འཛིན་དོན་ཡོད་ཁྱེད་རང་གི་དེ་ཁ་བྱང་དེ་ཀློག་ཐུབ་ཀྱི་རེད་པས། ཁ་བྱང་དེ་ཡི་གེ་གཅིག་གཅིག་བྱས་ནས་ཀློག་ན་འགྲིག་གི་འདུག་ཨ་ནི་བསྟན་འཛིན་ཟླ་གསལ་ཡིན་ད། བསྟན་འཛིན་ཟླ་གསལ། ད་བསྟན་འཛིན་ཟླ་གསལ་ཁྱོད་རང་གིས་འདི་ཡི་གེ་འདི་ཀློག་ཨ། ཡི་གེ་འདི་གཅིག་གཅིག་བྱས་ནས་ཀློག་ན་འགྲིག་གི་རེད། མཉམ་དུ་སྦྱར་བྱས་ཀློག་ན་འགྲིག་གི་རེད། བཟང་གི། གཅིག་སུ་ལ་ཞེས་པའི་རིང་པོ། རིང་པོ། བསྟན་འཛིན་ཟླ་གསལ་ཡི་གེ་གཅིག་གཅིག་བྱས་ནས་ཀློག་ད། རང་ར་ང་རང་ག་གི་གུ་གི་ལ་ནི། རང་གི། མ་རེད་མ་རེད། བསྟན་འཛིན་ཟླ་གསལ། ཡི་གེ་གཅིག་གཅིག་བྱས་ནས་ག་འདྲས་ཀློག་རེད་ལབ་པས། རང་ང་རང་ག་གི་གུ་གི་འདི་འདྲས་ཀློག་ད། རང་ང་རང་། ག་གི་གུ་གི། རང་གི། ཨ་ནི། ག་ར་བཏགས་གྲ་གི་གུ་གྲི་བ་གྲིབ་ལ་ད། ག་ར་བཏགས་གྲ་གི་གུ་གྲི་བ་གྲིབ། གྲིབ། ག་ར་བཏགས་གྲ་གི་གུ་གྲི་བ་གྲིབ། ག་ས་ཞབས་ཀྱུ་སུ་ག་ས་སུ། ལ། ཞ་ཞེ་ད་ཞེས། པ་གི་གུ་པི། འགྲིག་སོང་འགྲིག་སོང་། ར་གི་གུ་རི། བ་ན་རོ་བོ་ང་བོང་། རི་བོང་ལ་རེད་པ། ད་འདི་གྲིབ་གཟུགས་ལབ་ན་འདི་ལབ་ཡོད་རེད་པ། ཨ་ནི་འདི་ལ་ཞེད་པ་ལབ་དུས་ཞེད་སྣང་བྱེད་པ། ཨ་ནི་ཁོ་རང་གི་ཨ་ནི་གྲིབ་གཟུགས་འདི་ལ་ཞེད་ནས་འདི་འདྲའི་ཞེད་སྣང་བྱེད་མཁན་གྱི་རི་བོང་དེ་ལ་ནི་སྒྲུང་འདིའི་མིང་ལ། ལགས་སོ། ཨོ་ན་ད་དེ་ལ་ང་ཚོའི་ཀློག་སྟངས་དེ་ལ་ཀློག་སྟངས་གཉིས་ཡོད་རེད། འབྲི་དེབ་ལ་རེད། འབྲི་དེབ། འ་བ་ར་བཏགས་བྲ་ཞབས་ཀྱུ་བྲུ། འ་ད་འགྲེང་བུ་དེ་ད་དེབ། འབྲི་དེབ་ལབ་དུས་ཡི་གེ་གཅིག་གཅིག་བྱས་ནས་ཀློག་ཡ་ཞིག་འདུག་ཨ། དཔེར་ན། འ་བ་ར་བཏགས་བྲ་ཞབས་ཀྱུ་བྲུ། འ་ད་འགྲེང་བུ་དེ་ད་དེད་ལབ་དུས་སྔོན་འཇུག་དང་མིང་གཞི་དབྱངས་ཚང་མ་རེ་རེ་བྱས་ནས་ཀློག་པ་ཡིན་ན་འབྲི་དེབ། ཨ་ནི་སྦྱོར་ཀློག་ལབ་དུས་མཉམ་དུ། དཔེར་ན་ད་ལྟ་ངས་ཀློག་འདུག་ཨ། སྦྱོར་ཀློག་ལབ་ཡ་དེ། ཨ་ནི་སྔོན་འཇུག་དང་རྗེས་འཇུག་ནི་རེ་རེ་བྱས་ནས་ཀློག་མི་དགོས་པའི་ཐོག་ནས་མཉམ་དུ་སྦྱར་བྱས་ཀློག་པ་ཡིན་ན་སྦྱོར་ཀློག་ཨ་ནི་བོད་ཡིག་ཀློག་སྟངས་དེ་ལ་འབྲི་དེབ་དང་ཨ་ནི་སྦྱོར་ཀློག་གཉིས་ཡོད་རེད། ད་ཨིན་ཇི་གི་སྐད་འདྲ་བོ་ཡིན་ན་spelling reading ཨ་ནི་word reading། སི་པེ་ལིང་ལབ་དུས་ཡི་གེ་གཅིག་གཅིག་ལབ་ཡོད་རེད་པ་ཨིན་ཇི་སྐད་ལ། ང་སྟོན་གྱི་འདུག་ཨ། ང་སྟོན་ལ་ང་སྟོན་ད་ལ་ང་མ་ཤོད་དུས་ཨ་ཞིག་ཤོད་ལ་ཨ་འདྲ་ཤ། ཨ་ནི་ཤ་ང་། བསྟན་འཛིན་ཚེ་སྐྱིད་སྒྲུང་ཀློག་རེད་ད་ད་ལྟ། བསྟན་འཛིན་ཚེ་སྐྱིད་ད་ཁྱེད་རང་སྒྲུང་ཀློག་ཡག་གི་དུས་ཚོད་སླེབས་སོང་ད། ང་གཅིག་གི་ད་ང་པ་ལ་སྐད་དང་ང་ད་ལྟ་ང་གཅིག་ཤ་འདུག་གལ་མ་རེད། བསྟན་འཛིན་ཚེ་སྐྱིད་ཁྱེད་རང་ད་སྒྲུང་འདི་འདུག་ཨ། སྒྲུང་ཀློག་སྟངས་ཡིན་གྱི་འབྲི་དེབ་དང་སྦྱོར་ཀློག་གཉིས་འདུག་ཨ། ཁྱེད་རང་ནི་འདི་གཉིས་ནང་ལོགས་ནས་འབྲི་དེབ་བྱེད་ཀྱི་ཡིན་སྦྱོར་ཀློག་བྱེད་ཀྱི་ཡིན། ང་འདི་ལ་ངས་མེད། ང་ད་ང་ལ་ང་གཅིག་ཤ་འདུག་ད། ང་ལ་ད་ང་ལ་སྒྲུང་མཐོང་གི་མི་འདུག་ཨ། ད་ང་སྒྲུང་མཐོང་གི་མི་འདུག་ང་ད་གའི་ལུང་མ་ཁོ་ན་ལ་འདི་ནས་འདུག་ལ་ས་ལ་འདི་ལ་ལ་ཡ་ཤི་འདུག་འོན་ཏེ་འདི་གི་འདུག་ག་རེ་གཏོང་གི་འདུག་ཁྱོད་རང་གིས་ནི། ང་ཁོ་ན་ཇི་པ་དང་ཅི་མཐོང་གི་འདུག་ཨ་ལེ། ད་ངས་ཡང་བསྐྱར་མགོ་ནས་སྟོན་གི་ནས་ཁྱོད་ཚོ་ཚང་མ་སྒྲུང་མཐོང་གི་འདུག་ཨ། ང་མཐོང་གི་འདུག་མཐོང་གི་འདུག་ང་མཐོང་གི་འདུག་མཐོང་གི་འདུག་སྐར་མ་གཅིག་སྒུག་ཨ། བསྟན་འཛིན་ཚེ་སྐྱིད་ཁྱོད་རང་ད་ཁྱོད་རང་མཐོང་གི་འདུག་ཨེ་ཁྱོད་རང་གི། ང་མཐོང་ཐུབ་མི་འདུག་ག་ཞིག་ལ་ང་ལོ་མ་ཁོ་ན་ང་ལ་འདི་ལ་ལན་ཅི་འདུག་ཅིག་སྟོན་ད་ལ་ས་ད་ང་འདི་ལ་ལས་འདུག་ད་ངའི་ཨ་མ་ཆི་ཐུབ་མ་ལས་ནི་ངའི་ཨ་ཕ་ལ་ཆི་ལོ་ཨའོ་ལས། ཨ་ནི། ཁྱེད་ཀྱིས་ངེད་ལ་འདི་ཁར་ད་འདི་ང་ཚོ་གི་བི་ཌི་ཡོ་ཀོལ་འདི་ངེད་ལ་བཞག་ར། ཨ་ན་འདི་ཆོས་ལས་ལ་ད་མི་གཅིག་གཞན་ཡོང་གི་མ་རེད། ཁ་ཅིག་ང་ནས་མ་བི་ཆེན། བསྟན་འཛིན་སྟོབས་ལྡན་ག་རེ་བྱས་སོང་། ང་དེ། ག་རེ། ང་ད་རིང་ཡི་གེ་བྲིས་བྲིས། དེ་ཁྱེད་ཚོས་མཐོང་མ་སོང་མ་གཏོགས་ང་ལབ་ཡིན་པ། ང་པར་ཨ་ནི་ག་རེ་ཊིམ་སི་ནང་ལ་ག་འདྲ་ཞིག་བཞག་གི་ཡོད་མེད་ང་ཧ་གོ་མ་སོང་། ཡ་ཡ་ཡ་ཡ། གལ་མ་རེད། པར་བཞག་དེ་མ་ཤེས་ནི་གལ་མ་རེད། རྒན་ལགས། ཝེ། ང་གསང་སྤྱོད་ནང་ལ་འདུག་གི་འདུག་ཡ་ཡ། ཨ་ནི་ཁྱེད་རང་རྒྱུགས་ཨ། ཨོ་ཨོ། ག་ལེ་ག་ལེ་རྒྱུགས་ཨ། བྲེལ་བ་ཡོད་མ་རེད། ད་བསྟན་འཛིན་ཚེ་སྐྱིད་མཐོང་ཡ་མེད་ཡ་ཆགས་འདུག་ཨ། ད་གལ་མ་རེད། བསྟན་འཛིན་ཚེ་སྐྱིད་ཁྱོད་རང་སྒྲུང་ཉན་ཨ་ནི། ཁྱོད་རང་སྒྲུང་ཀློག་ཡ་དེ་རྗེས་ལ་ཡིན་ད་ལོ། ཨོ་ཡ། ཨོ་ཡ། བསྟན་འཛིན་སྟོབས་ལྡན་ཁྱོད་རང་སྒྲུང་འདི་མཐོང་གི་འདུག་ཨ། ཨོ་ང་མཐོང་གི་འདུག་ནི་ད་ཁྱོད་རང་ད་ལྟ་ངེད་ཀྱི་བོད་ཡིག་ཀློག་སྟངས་དེ་ལ་ཀློག་སྟངས་ག་ཚོད་ཡོད་རེད་ལབ་སོང་། འབྲུ་བྲིས་དང་སྦྱོར། ཀ་ལ་ཏ་ལ་ནི་སྦྱོར་ཀློག་འབྲི་དེབ་དང་སྦྱོར་ཀློག་ད་ཁྱོད་རང་འདི་ནི་ད་ལྟ་འདི་བར་དུ་འདུག་ཨ། དེ་ལ་སྟོང་པ་བཞག་འདུག་ཨ། འདི་བར་དུ་ཁྱོད་རང་གིས་འབྲི་དེབ་བྱེད་དང་འབྲི་དེབ། ས་ང་སྔ་ར་སྔ། ད་ན་རོ་དོ། ད་ན་རོ་དོ། ས་ན་ན་ང་སྣང་། ད་ང་སྟོང་། བ་ལ་ཏ་ལ་ན་རོ་ལོ། ར་གི་གུ་རི་ག་རིག་མ་འགྲེང་བུ་མེ་ད་མེད། པ་འ་གི་གུ་འབི། ར་གི་གུ་རི། བ་ན་རོ་བོ་ང་བོང་། ཤ་གི་གུ་ཤི་ག་ཤིག་ཡ་ན་རོ་ཡོ་པ། ཡ་ན་རོ་ཡོ་ད་ཡོད། པ། ད་འགྲེང་བུ་དེ། ཡ་ཡ། ད་སྦྱོར་ཀློག་ཞིག་ད་ཁྱོད་ཀྱིས། ཨ་ནི། ག་བ་ནས་ལ་དེ། ད་ལྟ་རང་འཇགས། ད་ལྟ་ཁྱོད་རང་འབྲི་དེབ་བྱས་ཏེ་རང་འཇགས་སྦྱོར་ཀློག་བྱེད་ད། སྔར་དང་ནང་དང་གློག་རིག་མེད་པའི་རི་བོང་ཞིག་ཡོད་པ་རེད། རི་བོང་ཞིག་ཡོད་པ་དེ། ཡ། ཨ་ནི་ཡག་པོ་ཀློག་སོང་། ནི་བསྟན་འཛིན་ལྷ་སྒྲོན་ཡིན་ད། བསྟན་འཛིན་ལྷ་སྒྲོན། ལགས་རྒན་ལགས། ཨ་ནི་ད་ལྟ་ཨ་ནི་བསྟན་འཛིན་སྟོབས་ལྡན་གྱིས་འདི་བར་དུ་ཀློག་སོང་ཨ། ད་དེའི་རྗེས་ནས་དང་པོ་ཁྱོད་རང་གིས་ཨ་ནི་ང་ཚོ་བོད་ཡིག་ལ་ཀློག་སྟངས་གཉིས་ནང་ལོགས་ནས་དང་པོ་འབྲི་དེབ་བྱེད་ད། ར་ང་བཏགས་རྔ། ག་གི་གུ་གི། ག་ར་བཏགས་གྲ། གི་གུ་གྲི་བ་གྲིབ། གའོ་ཟ་ན་རོ་གཟོ་ག་གཟོ་ག་ས་གཟོག་དགོང་དག་ལ། ཞ་འགྲེང་བུ་ཞེ་ད་ཞེས། ད་འགྲེང་བུ་དེ། ཉ་གི་གུ་ཉིན། མ། མ་ང་བཏགས་མང་། མང་། མ་ང་བཏགས་ཡ་མང་རེད། པ་ན་རོ་པོ་ར་པོར། བ་ར་བཏགས་བྲ། ན་རོ་བྲོ་ས་བྲོས། ཨ་ནི་ཕ་ཡ་ས་ཅ་གི་གུ་ཅི་ན་ཅིན། ཨ་ནི་རེད་རེད། སྦྱོར་ཀློག་བྱེད་ན། རང་གི་གྲིབ་གཟུགས་ལ་ཤེས་ཏེ་ཉིན་མ་མང་པོར་འགྲུལ་ཅིང་། ཨོ་ཡ། འགྲིག་སོང་། འགྲུལ་ཅིང་། ཨོ་ཡ། ཨ་ནི་ད་ག་རེ་རེད། མི་གཅིག་ཨ་ནི་མི་འདུག་ཨ། ཁྱོད་ཚོ་འདུག་ཨ། བློ་བཟང་། བསྟན་འཛིན་བཟོད་ཡིན་ད། བསྟན་འཛིན་བཟོད། བསྟན་འཛིན་བཟོད། ཁྱེད་རང་འདི་མཐོང་གི་འདུག་ཨེ། མའོ་ཐར་ར་ཐར་ལབ་ས་དེ། མཐོང་གི་འདུག་ཨོ་ཡ། ད་ཁྱོད་རང་འདི་ནི་འདི་གི་མཚམས་བར་དུ་དང་པོ་འབྲི་དེབ་བྱེད་དགོས་ད། འབྲི་དེབ། ཡ་ཡ། ཨོ་ཡ། མའོ་ཐར་ར་ཐར། ར་གི་གུ་རི། བའོ། བ་ན་རོ་བོ་ང་བོག་ད་འགྲེང་བུ་དེ། ཧ་ཞབས་ཀྱུ་ཧུ། ཐ་ཞབས་ཀྱུ་ཐུ། ཐུ་ག་ཐུག་ཆ་གི་གུ་ཆི་ང་ཆིངས། ཐ་བ་ས་ཐབ། ཤ་འགྲེང་བུ་ཤེ་ད་ཤེས། ལ་ད་ཆ་ལེ། ས་ད་ཟད། ཟ་ད་ཟད། པ་ར་ཞ་པར། འགྲིག་གི་འདུག་ག་ཡ་བྱ། ཞབས་ཀྱུ་བྱུ་ར་བྱུར། ཨ་ཡ། ན་ས་ཞབས་ནས། ན་ས་ནས། དེ་ནས་འདི་འབྲི་དེབ་ལ་ནི་ཀློག་སྟངས་དེ་འབྲི་དེབ་ལ་དེ་ཡི་གེ་གཅིག་གཅིག་ཀློག་སྟངས་དེ་ཡིན་པ། ད་སྦྱོར་ཀློག་བྱེད་ད། ད་ལྟ་རང་ཅག་འདི་ཡིག་འབྲི་འདི་སྦྱོར་ཀློག་བྱེད་ད། ཕ། རི། བོང་། ཏེ། བོ། དུག་ཤིང་། ཐབ། ཐབ། ཨོ། ཤེ། ལེ། པ། ཞུར། ཨོ་ཡ། ནས། ཨ་ཡ་འགྲིག་སོང་། དེ་ནས་བསྟན་འཛིན་ཟླ་གསལ། ཨོ། བསྟན་འཛིན་ཟླ་གསལ་ད་ཁྱོད་རང་འདི་ནས་འདས་བར་དུ་ཀློག་རོགས་ད། འདི་ནས་བྱེད་ར་འདས་བར་དུ། ཨ་ནི་ང་ཚོ་ད་ལྟ་བོད་ཡིག་ཀློག་སྟངས་དེ་ལ་འབྲི་དེབ་དང་སྦྱོར་ཀློག་གཉིས་འདུག་བ། འབྲི་དེབ་དང་སྦྱོར་ཀློག་གཉིས་ནང་ནས་དང་པོ་འབྲི་དེབ་བྱེད་ད་ཁྱེད་རང་གིས་འདི་ནས་མ། ར་ང་རང་། ཀ་གི་གུ་ཀྱི། ག་ར་བཏགས་གྲ། དའོ། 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 ད་ཀ་ར་བཏགས་གྲ། དའོ་ཀ་ར་བཏགས་གྲ། དའོ་ཀ་ར་བཏགས་གྲ། པ་ན་རོ་པོ་ར་པོར། ང་ན་རོ་ངོ་ས་ངོ། ཛ་གི་གུ་ཛི་ན་འཛིན། པ་ཡ་བཏགས་པྱ། བ་ཡ་བཏགས། བ་ཡ་བཏགས་བྱ། བ་ཡ་བཏགས་བྱ། ས་བྱས། ས་བྱས། ཨོ་ཡ། བ་གི་གུ་བི། ཞ་འགྲེང་བུ་ཞེ་ད་བཞེས། ས་ན་བཏགས་སྣ་ང་སྣང་། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ། ཡ་ཞབས་ཀྱུ་ཡུ་ལ་ཡུལ། ག་ཡ་བཏགས་གྱ་གི་གུ་གྱི། ག་ར་བཏགས་གྲ་གི་གུ་གྲི། བ་གྲིས། ཨ་ཡ་འགྲིག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཨ་ནི་རྣམ་རྒྱལ། རྣམ་རྒྱལ་ཚེ་སྒྲུབ་ལགས། རྣམ་རྒྱལ་ཚེ་སྒྲུབ་ལགས་ཁྱེད་རང་གིས་འདི་ནས་ཀློག་དང་། ད་ལྟ་ང་ཚོ་ཀློག་སྟངས་དེ་ལ་འབྲི་དེབ་དང་སྦྱོར་ཀློག་གཉིས་ཡོད་རེད་བ། ཨ་ནི་དང་པོ་འབྲི་དེབ་བྱེད། ཨ་ནི་གཉིས་པ་དེ་ལ་སྦྱོར་ཀློག་བྱེད་ད། ཨ་ནི་འདི་ནས་ཀློག་དང་ཁྱེད་རང་གིས། གའོ་ས་ཞབས་ཀྱུ་སུ་ག་ས་གཟུགས་ལ་ནི། ཨོ། ཧ་ཨོ་གང་ལྟར་ང་ད་འདི་ང་གསང་སྤྱོད། ཨ་ལས། ང་དེ་ཞིག་མེད་ཨོ། ཨོ་རེད། འདི་ག་དེ་ཁོ་ས་ད་ད་ཨོ་ག་རེ་ནི་ག་བ་པ་ཏོ། ད་ལྟ་འདི་དཀྱིལ་དེ་ལ་སླེབས་ད། དཀྱིལ་མ་དེ་ལ་གའོ་ས་ཞབས་ཀྱུ་སུ་ག་ས་གཟུགས། ད་འགྲེང་བུ་དེ་ལ་ནི་ཁྱེད་རང་གིས་རྙེད་སོང་ཨེ། རྙེད་སོང་། ཨོ་ཡ་དེ་ནི་ཁྱེད་རང་དང་པོ་འབྲི་དེབ་བྱེད་དགོས་རེད་ད། འབྲི་དེབ། ལོས་ཡ། ད་ཁྱེད་རང་ཀློག་ཡ། འདི་ནི་དེ་སྟོང་པ་བཞག་གི་འདུག་ཨ། འདས་བར་དུ་ཀློག་དང་འགྲིག་གི་རེད། ཨོ་ལོས། ཧའོ་ཛ་ཞབས་ཀྱུ་ཛུ་ག། གའོ་ས་ཞབས་ཀྱུ་སུ་ག་ས་གཟུགས། ད་གི་གུ་དི། ད་ང་དང་། སུ་ག་ས་གཟུགས། ད་གི་གུ་དི། ད་འགྲེང་བུ་དེ། ཧོ། ཐ་བ་ཐབ། བུ་དེ། ད་ང་དང་། ཧའོ་ཐ་བ་ཐབ། ཛ་འགྲེང་བུ་ཛེ་ང་འཛེང་། བ་ཡ་བཏགས་བྱ། ན་རོ། འགྲེང་བུ། ད་བྱེད། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ར་རྒྱུར། ཐ་ག་ཐག་བའོ། བའོ་བྲག་ཨོ་ཡ་ཐུགས་རྗེ་ཆེ། ཡ་དཔེ་ཡག་པོ་ཀློག་སོང་། ད་སྦྱོར་ཀློག་ཡིན་ད། སྦྱོར་ཀློག་མཉམ་དུ་སྦྱར་ནས་ཀློག་ཡ་དེ། མཉམ་དུ། མཉམ་དུ་ཀློག་ཡ། ཡ། ཚ་ཞབས་ཀྱུ་ཚུ་ག་ས་ཚུགས། དི། ཐབ། ཐབ། ཚིང་། ཆ་འགྲེང་བུ་ཆེ། ཆེ། དེ་ལ་ཀློག་ཐུབ་མི་འདུག་ང་ཀློག་ཙང་ང་ཡག་པོ་ཀློག་ཐུབ་མི་འདུག་ཡ་ཡ་ད་ངེད་ཀྱིས་ཚར་གཅིག་ཀློག་གོ་ཁྱོད་རང་ཡག་པོ་ལྟ། ཀློག་ཆགས་འདུག་ཡ། ཁ་ཅན་ལ་ང་ཉི་མ་ཉི་མ་མང་པོ་ཀློག་མྱོང་མ་ར། ང་དྲན་པ་བརྗེད་སོང་། ཀློག་སྟངས། ཡ་ཡ། ད་ངས་ཀློག་ལགས་སོ། ཁྱེད་རང་ཡག་པོ་ལྟ། ཁྱེད་རང་གིས་རྗེས་མ་ཁྱེད་རང་གིས་ཡག་པོ་བྱས་ནས་ཀློག་ཤེས་པ་བྱེད་དགོས་རེད་ད། གཟུགས་དེ། གཟུགས་དེ་དང་། ལགས་སོ། ལབ་པ་རེད་བ། གཟུགས་ཡང་མིན་ན་གཟུགས་ཤིག་ཡང་མིན་ན་གཟུགས་དེ་དང་། མཚམས་ག་བ་ལ་བཞག་ན་འགྲིག་གི་རེད། གཟུགས་དེ་དང་འཐབ་འཛིང་བྱེད་རྒྱུར་ཐག་བཅད། གཉིས་གཉིས་མཉམ་དུ་ཀློག་ན་འགྲིག་གི་རེད། ཨ་ནི་རྣམ་རྒྱལ་གཉིས་གཉིས་མཉམ་དུ། དཔེར་ན་གཟུགས་དེ། གཟུགས་ཅིག་རེད་བ། གཟུགས་ལབ་ན་ང་ཚོ་འདི་ལབ་དགོས་ར་ད། གཟུགས་པོ། ཡང་མིན་ན་ག་ལ། ཨོ་གཟུགས། དེ་ནི་དེ་དང་།